གཉིས་པ་བསྐུར་བསྙེན་བྱ་བའི་དུས་སུ་ད་ས་བཅད་གཉིས་པ་དེ་བསྐུར་བསྙེན་བྱ་བའི་དུས་ཚོད་དེ་བསྟན་པ་རེད། སྤང་བླང་གི་གནས་དེ་བསྟན་ཚར་བ་ཡིན་པ་རེད། གཉིས་པ་བསྐུར་བསྙེན་བྱ་བའི་དུས་སྔ་དྲོ་ཉི་མ་དྲོས་ཆེན་དུས། དྲོས་ཆེན་དུས་ཟེར་དགོས་འདུག་ད། ཉི་མ་རླུང་སོགས་ལ་བབས་ནས་ཨ་ནི་ཉི་མ་སེར་ཏིང་ངེ་དེ་ས་ཡི་ཡོངས་རྫོགས་ཐམས་ཅད་ལ་རླུང་སོགས་ཕར་ཁྱབ་པར་བྱེད་པའི་དུས་སུ་དེ་ཉི་མ་དྲོས་ཆེན་ཟེར། ད་དེ་འདྲ་ཅིག་ལ་གོ་དགོས་པ་ཡིན་པ་རེད། སྔ་དྲོ་ཉི་མ་དྲོས་ཆེན་དུས། དེ་ལས་སྔ་དྲགས་སོང་ན་ད་དེ་ནད་པ་འཆི་བ་འདྲ་པོ་དེ་འདྲ། ཉི་མའི་འོད་མདངས་དེ་ས་གཞི་བ་ལ་འཕྲོ་ཚར་བ་དེ་ཉི་མ་དེ་རྒྱུ་མེ་ཤེལ་ལ་བྱུང་བ་དེ་འདྲ་པོ་ཡིན་དུས་དེའི་འོད་དེ་གི་ས་གཞི་དང་གི་དྲོད་དེ་མ་སླེབས་ན་ནི་ནད་པ་དེ་དེ་ནས་བྱུག་པ་འདྲ་པོ་བརྒྱབ་པའི་དུས་སུ་གྲང་ན་ནི་ནད་གཞི་གཞན་སློང་རྐྱེན་གྱི་རྒྱུ་འདྲ་པོ་འགྱུར་བ་གི་ཆེད་དུ་དེ་ནི་དུས་ཚོད་དེ་བསྟན་པ་རེད། སྔ་དྲོ་ཉི་མ་དྲོས་ཆེན་དུས། བསྲུབ་བྱ་ཉི་འོད་ཕོག་པའི་སར་བྱས། བདེ་བའི་གདན་སྟེང་གོས་ཕུད་ནས་ཟེར། ད་གོས་དེ་ཚོ་གར་གང་ཡང་དང་དེ་ཕུད། ཤར་གྱི་ཕྱོགས་སུ་མགོ་བསྟན་བསྙལ་གསུངས་རེད། ད་ཤར་གྱི་ཕྱོགས་སུ་མགོ་བསྟན་ནས་བསྙལ་དགོས་པའི་རྒྱུ་མཚན་དེ་བསྲུབ་བྱ་ནད་པའི་མགོ་ཤར་གྱི་ཕྱོགས་སུ་གཏད་དགོས་པའི་ད་རྒྱུ་མཚན་འདྲ་བོ་དོན་དེ་ནི། ཤར་ཕྱོགས་སུ་བདེ་ཆེན་སྨིན་བྱེད་བླ་མའི་ཞིང་ཁམས་ལྟ་ན་སྡུག་བཞུགས་པའི་ཕྱོགས་ཡིན་པའི་ཕྱིར་དུ་བྱས། དེ་ནི་སངས་རྒྱས་ཐམས་ཅད་ལ་ཁོ་རང་བཞུགས་ས་གི་གནས་ཁྱད་པར་འདྲ་པོ་ཅིག་ད། དེ་ཀུན་རྫོབ་ཆེད་དུ་ད་དེ་ཚོ་བསྟན་ཡོད་རེད། ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་གནས། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ། དབུས་རྣམ་པར་སྣང་མཛད་ཟེར་རིགས་ལྔའི་སངས་རྒྱས་དེ་ཚོ་ཡིན་ན། ཤར་ཕྱོགས་སུ་རྡོ་རྗེ་སེམས་དཔའ། ལྷོ་ཕྱོགས་སུ་རིན་ཆེན་འབྱུང་ལྡན། ནུབ་ཕྱོགས་སུ་མགོན་པོ་འོད་དཔག་ཏུ་མེད་པ། བྱང་ཕྱོགས་སུ་དེ་ནི་དོན་ཡོད་གྲུབ་པ་དེ་འདྲ་པོ། དབུས་ཀྱི་ཕྱོགས་ཀྱི་དེ་ལ་དེ་ནི་རྣམ་པར་སྣང་མཛད་དེ་ཚོ་ཡོད་ས་ཡིན་གསུངས་པ་རེད། དེ་བཞིན་དུ་ང་རང་ཚོ་སངས་རྒྱས་སྨན་བླ་དེ་ཁོ་རང་གི་སྤྲུལ་ཞིང་ལྟ་ན་སྡུག་དེ་ཤར་ཕྱོགས་སུ་ཡོད་ཟེར་དེ་འདྲ་གསུངས་པ་རེད། དཔེར་ན་ང་རང་ཚོ་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུ་དགུང་ལོ་81ཐོག་ལ་དགོངས་པ་རྫོགས་རེད། དགོངས་པ་རྫོགས་དུས་ཁོང་རེད་དེ། ཡང་ང་དེ་རིང་ང་ཁ་དེ་ཤར་ཕར་བསྟན་ནས་ང་ཉོལ་ཨ་སོང་། འོ་དེ་འདྲ་ཅིག་ཕར་ཉལ་ཚར། དེ་ཆུ་ཚོད་3ཙམ་གྱིས་དེ་དགོངས་པ་རྫོགས་སོང་ཟེར། འོ་དེ་འདྲ་གསུངས་འདུག་དེ་ཡིན་ན་ང་རང་ཚོ་སྨན་བཏུ་དུས་ལ་ཕྱི་མ་བརྗོད་ཀྱི་སྔོ་སྦྱོར་གྱི་ལེའུ་དེ་ནང་ལ། གཙང་མའི་བྱིས་པ། དེ་ནས་ག་རེ་ཟེར་གོ། ད་ཁོ་ཚོར་སྐྱེས་ལ་ཡ་མི་འདུག་ག་དེ་ཚེ་དེ་ཚོ་སྐྱོན་དགོས་ས་རེད་ད། དངོས་གནས་སྐྱོན་ང་དེ་མི་ཚེ་གང་གི་དེ་འགོ་ཁྲིད་འདྲ་པོ་ཅིག་ཚེ་རིང་ཡང་འབྲང་དང་། དེ་ཚོ་བསོད་རྡོ་ཡང་འབྲང་དང་དེ་ཚོ་གི་ཚབ་འདྲ་པོ་ཡིན་ན་དེ་ཚོ་སྤོ་ལོ་ཆུང་བ་དེ་ཚོ་ཏོག་ཙམ་སྐྱོན་དགོས་ས་རེད་འདུག་ཡང་དེ་མེད་ན་མི་ཚེ་གང་ལ་དེ་ནི་ཕན་ཐོགས་མ་རེད་ད། ང་ཚོ་གང་ཡང་ཕན་མི་ཐོགས་པ་གི་ས་རྡོ་ནང་བཞིན་གྱི་ས་རྡོ་གི་ཕན་ཐོགས་རེད་ད། ང་ཚོ་གང་ཡང་ཕན་མི་ཐོགས་པ་ཅིག་བྱས་ག་ཡོང་ན་སེམས་ངོ་ལ་རྩ་ཆེ་མི་ཅིག་བྱས་ད་ལྟ་གདམ་ག་རང་ལ་ཡོད་པ་རེད། འོ་དེ་ནི་ང་རང་ཚོ་སྨན་བཏུ་བའི་སྐབས་དེ་ལ་ཁ་ཤར་ཕྱོགས་སུ་ཕྱོགས། གཙང་མའི་བྱིས་པ་དེ་འདྲ་སྐྱེས། གཙང་མའི་བྱིས་པ་ཟེར་གོང་དུ་གྲོང་པའི་ཆོས་ཀྱིས་མ་གོས་པ་དེ་འདྲ་པོ་སྐྱེས། ཆེ་བོ། དབང་པོ་ལྔ་ལ་སྐྱོན་མེད་པ་དེ་འདྲ་སྐྱེས། རྒྱན་གྱིས་སྤྲས་ནས། ཁ་ཤར་ཕྱོགས་སུ་བསྟན་ནས། དེ་ནས་གཟུངས་སྔགས་རྟེན་འབྲེལ་སྙིང་པོ་ལེགས་ཤིང་ཐུབ་ཟེར་གསུངས་ཡོད་པ། སྨན་གྱི་བླ་མའི་གཟུངས་སྔགས་དེ་འདྲ་བཤད་རྒྱུའི་ནང་ལ་དེ་ནས་བྱ་བྱེད་མེད་པའི་ལེའུ་ནང་ལ་སྨན་བླའི་གི་གཟུངས་དེ་གསུངས་ཡོད་པ་དེ་ཡང་དང་། ཨོཾ་བྷཻ་ཁཉྩ་བྷཻ་ཁཉྩ་མ་ཧཱ་བྷཻ་ཁཉྩ་བྷཻ་ཁཉྩ་རཉྫ་ས་མུ་ག་ཏེ་སྭཱ་ཧཱ་ཟེར། ད་དེ་སྨན་བླ་གི་གཟུངས་རྒྱས་བསྡུས་འདྲ་པོ་གཉིས་གསུམ་ཡོད་རེད། ད་དེ་ནང་ནས་དེ་བཤད་རྒྱུན་ནས་གསུངས་པ་དེ་སྨན་གཟུངས་འབྲིང་བ་དེ་རེད། འོ་དེ་འདྲ་པོ་ཅིག་གཟུངས་སྔགས་རྟེན་འབྲེལ་སྙིང་པོ་ཟེར་གྱི་དེ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷཱ་ཧེ་ཏ་ཁིན་ཏ་ཐཱ་ག་ཏོ་ཧ་ཡ་ཝན་ཏེ་ཏེ་ཁིན་ཙ་ཡོ་ནི་རོ་དྷ་ཨོཾ་བནྡེ་མ་ཧཱ་ཤ་མ་ན་ཡ་སྭཱ་ཧཱ་ཟེར། གཟུངས་སྔགས་རྟེན་འབྲེལ་སྙིང་པོ་བཟླས་བཞིན་དུ་ཟེར། དེ་ནས་གཞི་ནས་མཎྜལ་དེ་གཏོར། དེ་འདྲ་བྱེད་དགོས་པ་ཡོད་པ། དེ་ཚོ་རྟེན་འབྲེལ་རེད། རྟེན་འབྲེལ་ཟེར། རྟེན་ཅིང་འབྲེལ་བ་ཟེར་གྱི་གཏོང་ན་དེ་སངས་རྒྱས་པའི་ཐབས་དེ་ལ་རྟེན་འབྲེལ་བརྟེན་ནས་བྱུང་ཡོད་རེད་ད། འོ་དེ་ཚོ་སེམས་ནང་བཞག་དགོས་པ་རེད་ད། འདི་ཚོ་འོ། ནོ་དེ་འདྲའི་ཤར་གྱི་ཕྱོགས་སུ་མགོ་སྟེ་སྙར་བྱས། ད་དེའི་རྒྱུ་མཚན་དེ་བྱས།